བོད་མི་ཚོས་དྲ་རྒྱའི་བརྒྱུད་ལམ་དུ་བོད་ཀྱི་ཁ་བཏགས་ཉེན་རྟོག་པ་ཞེས་འབོད་སའི་ཁ་བཏགས་ལས་འགུལ་བ་ཞིག་ཡོད། ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚོ་ཡིན་ན་ཡང་དྲ་རྒྱའི་བརྒྱུད་ལམ་དུ་ཁ་བཏགས་རྫུན་མ་བེད་སྤྱོད་མ་གཏོང་རོགས་ཞེས་སྦྱར་ཡིག་འདི་འདྲ་འགྲེམས་སྤེལ་བྱེད་བཞིན་པ་མང་པོ་མཐོང་ཡོད་ངེས་རེད། ཉི་མ་འདི་ལ་གུས་མོ་ཡིན་ན་ཡང་སྟེས་དབང་གིས་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ནས་ཁ་བཏགས་ཉེན་རྟོག་པ་ཁོང་དང་མཇལ་བ་མ་ཟད། ཁོང་གིས་ཉི་མ་འདི་ལ་ཡང་ཁ་བཏགས་ཀྱི་ལས་འགུལ་སྤེལ་བཞིན་འདུག། ཁ་བཏགས་ཚང་མ་དེ་ནས་ཡོད་པ་རེད། དེ་ནས་ཡོད་པ་རེད། འདི་སྒང་ནས་ཡོད་པ་རེད། ཕ་ཤོ་ནང་ཡོད་པ་རེད། ཨོ་ད་ངས་དེ་ཡོད་པ། དེ་ངས་རེ་རེ་རེ་མ་ལོང་བ་རེད། མ་བཀག་རེད། རྣམ་པ་ཚོས་མཁྱེན་གསལ་ནང་བཞིན་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དགུང་གྲངས་89་ལ་ཕེབས་པའི་ད་ལོའི་སྐུའི་འཁྲུངས་སྐར་གྱི་ཉིན་མོ་ལ། གོང་ས་མཆོག་གི་ཞབས་པུས་སྨན་བཅོས་ལེགས་པར་གྲུབ་སྟེ། ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་གསོལ་མགྲོན་ཁང་ཞིག་ཏུ་སྐུ་ངལ་གསོས་ཡོད་པའི་སྐབས་དང་འཁེལ་ཡོད་པ་རེད། སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ད་ལོའི་སྤྱི་ཟླ་7་པའི་ཚེས་6་གི་ཉིན་མོ་ལ་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་གི་ཚ་དྲོད་ཀྱི་ཚད་དེ་སེལ་སི་སི་34་ཙམ་ལ་སླེབས་པ་དང་། ཉི་མ་འདིར་གུས་མོ་ཡིན་ན་ཡང་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ལ་སྐུའི་ཞབས་པུས་སྨན་བཅོས་ཀྱི་ཆེད་དུ། ཨ་རིའི་རླུང་འཕྲིན་ཁང་གིས་གསར་འགྱུར་གྱི་ལས་ཀ་བཀོད་དུ་བཏང་བའི་དུས་ཡུན་ཡོངས་སུ་རྫོགས་ཏེ། ཕྱིར་རྒྱལ་ས་ཝ་ཤིང་ཊོན་ལ་འགྲོ་བར་གྲ་སྒྲིག་བྱེད་བཞིན་པའི་སྐབས་ཡིན། ཡིན་ན་ཡང་འདིའི་སྔོན་ལ་ངེས་པར་དུ་གོང་ས་མཆོག་བཞུགས་སའི་གསོལ་མགྲོན་ཁང་ལ་སྐོར་བ་ལན་གསུམ་དང་ཕྱག་འཚལ་དགོས་བསམ་ནས་མགྲོན་ཁང་གི་སྒོ་འགྲམ་དུ་ཐོན་དུས་སྐབས་ལ། གསོལ་མགྲོན་ཁང་གི་མདུན་སྒོའི་སྒོ་ཆེན་གྱི་གཡོན་ཕྱོགས་སུ་དགུང་གྲངས་89་ལ་ཕེབས་པའི་འཁྲུངས་སྐར་བསུ་ཞེས་དབྱིན་ཡིག་བྲིས་ཡོད་པ་གི་ཆེད་དོན་ཁྱབ་བསྒྲགས་ཀྱི་འཕྲེད་དར་སྦྱར་ཡོད་པ་དེ་དང་། ཡང་དེའི་མཐའ་སྐོར་དུ་མེ་ཏོག་དང་ཁ་བཏགས་ཀྱིས་བརྒྱན་འདུག་པ་སོགས་མཐོང་རྒྱུ་འདུག། བོད་མི་ཁ་ཤས་ཀྱིས་ཕྱག་འཚལ་བ་དང་སྐོར་ར་ལ་ཕེབས་བཞིན་པ་ཡང་མཐོང་རྒྱུ་འདུག། ཡིན་ན་ཡང་ཁ་བཏགས་འཐེན་ཡོད་ས་དེའི་བར་རོ་ན་ཁ་བཏགས་ཁ་ཤས་ཅིག་ཡར་འཇོག་བཞིན་པ་དང་ཁ་བཏགས་ཁ་ཤས་མར་ལེན་པ་ལ་སོགས་པའི་མི་ཞིག་གིས་ཁ་བཏགས་འདེམས་སྒྲུག་བྱེད་བཞིན་པ་མཐོང་སོང་། ངས་མི་དེ་སུ་ཡིན་མིན་ལ་བལྟས་པའི་སྐབས་དེ་ནི་བོད་པ་ཚོས་ཡོངས་གྲགས་ལ་འབོད་པའི་ཁ་བཏགས་ཉེན་རྟོག་པ་གཅོད་པ་ཐར་ལགས་རེད་འདུག། ང་འདི་ལོང་འདུག། ད་བོད་པ་འདི་ནས་ཡོང་འདུག་ཨ། ཡོང་གི་འདུག་ན་ངས་ལྟ་གི་ཡོད། ཁ་བཏགས་རྫུན་མ་ཨེ་ཡོད་ཟེར། ཡོད་ན་ངས་བཤད་གི་ཡོད། མེད་ན་ད་ཁ་བཏགས་དཀར་པོ་ཡིན་ན་ངས་ཡག་པོ་དེ་ཁ་བཏགས་དཀར་པོ་ཡག་པོ་ཡོད་ཟེར་གི། ཁོ་ཚོ་དཔེ་ཡག་པོ་བྱེད་གི་འདུག། ཨོ་ལེ་ཡ་ཡ་ཡ་ཁ་བཏགས་དཀར་པོ་བེད་སྤྱོད་གཏོང་གི་འདུག། དེ་རྫུན་མ་དེ་བེད་སྤྱོད་གཏོང་གི་མི་འདུག། དེ་དཔེ་སྡུག་ཅག་རེད་པ་དེ། དེ་2006་ནས་བྱུང་བ་རེད། 2006། གང་ལྟར་གཅོད་པ་ཐར་ལགས་ཀྱིས་འདས་པའི་མི་ལོ་15་ཙམ་གྱི་རིང་ལ་ཁ་བཏགས་རྫུན་མ་བེད་སྤྱོད་མ་གཏོང་། ཚོན་ཁྲ་ཅན་དང་འགྱིག་རིགས་སོགས་ཀྱིས་བཟོས་པ་དེ་ཚོ་བོད་ཀྱི་རྟེན་རྫས་ཁ་བཏགས་མ་རེད་ཅེས་གཞན་གྱི་ངོ་དེབ་དྲ་བྱང་དང་མཆན་འབྲི་ས་སོགས་སུ་སྦྱར་ཡིག་དང་པར་སོགས་འགྲེམས་སྤེལ་མང་པོ་བྱས་པ་ལ་བརྟེན་ནས་མཚམས་རེ་དྲ་གྲོགས་ཁ་ཤས་ཀྱིས་སུན་པོ་འདུག་ཅེས་གསུང་མཁན་ཡང་བྱུང་གི་ཡོད་རེད། ཡིན་ན་ཡང་མཚམས་རེ་བོད་མི་ཚོ་འདུ་ས་འཛོམས་ས་དེ་འདྲ་ནས་ཁ་བཏགས་ཚོན་ཁྲ་ཅན་དང་ཡི་གེ་ཅན་དེ་འདྲ་བེད་སྤྱོད་གཏོང་མཁན་བྱུང་བ་ཡིན་ན། ཁ་བཏགས་དེ་བེད་སྤྱོད་མ་གཏོང་མ་གཏོགས་གཅོད་པ་ཐར་ལགས་ཀྱི་ལག་ལ་ཤོར་ཡོང་ཞེས་ཕན་ཚུན་ལ་སྐུ་རྩེད་བྱེད་སྲོལ་ཞིག་ཀྱང་ཆགས་ཡོད་མོད། འདི་ནི་གཅོད་པ་ཐར་ལགས་ཀྱི་ལས་འགུལ་གྱི་གྲུབ་འབྲས་ལ་བརྩིས་ན་ཡང་མ་འགྲིག་པ་མེད་པ་རེད། ཚེ་རིང་སྐྱིད་ང་ཡིན་ཁྲུ་ཡོད་ཀྱི་རེད། ཁ་བཏགས། ཚེ་རིང་སྐྱིད་ང་ཡིན་ཁྲུ་ཡོད་ཐོག་མ་གཉིས་ཀྱི་རེད། ཐེངས་དང་པོ། ཐེངས་གཉིས་པ། ད་དེ་ད་ཞིག་ཕེབས་སོང་། འཛམ་བུ་གླིང་ནས་ཁྱབ་སོང་། ད་བོད་ནས་ཡིན་ན་འདྲ་ཡོད། ཕྱི་རྒྱལ་ཡིན་ན་འདྲ། ད་མི་མང་པོ་གི་དེ་ཁ་བཏགས་དེ་མ་འཕངས་ཡོད་བ། ད་ཁ་བཏགས་དཀར་པོ་བེད་སྤྱོད་གཏོང་། ཁ་བཏགས་དེ་བསམ་པ་དཀར་པོ་ཟེར་འདུག་བ། བསམ་པ་ཁྲ་ཁྲ་མ་རེད་པ། གངས་རི་དཀར་པོ་རེད་པ། བསམ་པ་དཀར་པོ་རེད་པ། ལུག་ཡང་དཀར་རེད་པ། རྒྱ་ནག་གཞུང་གིས་བོད་ཀྱི་རིག་གནས་དང་གོམས་གཤིས་ཆེ་ཆུང་ཅི་རིགས་ལ་རྒྱ་སྒྱུར་སྲིད་ཇུས་སྤེལ་བཞིན་པ་དེའི་ནང་ནས་བོད་ལུགས་རྟེན་རྫས་ཁ་བཏགས་ཀྱི་ངོ་བོ་དང་མཚོན་དོན་ལ་འགྱུར་བ་འབྱུང་བཞིན་པ་འདི་ལ། གཅོད་པ་ཐར་ལགས་ཀྱིས་བློ་འཚབ་ཆེན་པོའི་ངང་ནས་འདས་པའི་མི་ལོ་15་ལྷག་གི་རིང་ལ་ཁ་བཏགས་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་ཡོད་པ་རེད། ཡང་གཅོད་པ་ཐར་ལགས་ཀྱིས་ཁ་བཏགས་ལྟ་བུའི་རིག་གནས་ཆུང་ཚགས་རིགས་ལ་འགྱུར་བ་ཐེབས་བཞིན་པ་ནི་ཉེན་ཁ་ཆེན་པོ་ཞིག་ཡིན་པ་དང་། བོད་མི་ཚོ་ཡིན་ན་ཡང་ཁོང་གི་ལས་འགུལ་ལ་དོ་སྣང་ཆེན་པོ་བྱེད་བཞིན་པ་དགའ་སྤོབས་ཆེན་པོའི་ངང་གསུངས་སོང་། ཨོ་དེ། ཁ་བཏགས་དཀར་པོ་མེད་པ་དང་ཁ་བཏགས་རྫུན་མ་བེད་སྤྱོད་བཏང་བ་དེ། དོན་དག་ཆུང་ཆུང་མ་རེད་པ་རེད། དོན་དག་ཆེན་པོ་རེད། བོད་གི་རིག་གནས་ཡོད་བ་སྲུང་སྐྱོབ་བྱས་ད། བོད་གི་རིག་གནས་རྒྱ་མིས་ང་ཚོ་བོད་གི་རིག་གནས་ཡོད་བ་རྩ་མེད་བཏང་བ། རྒྱ་མིས་ང་ཚོ་བུ་རམ་བ་ཤི་ལག་པ་སྤྲད་ཡ་ཡོད་བ་དེ་ཅིག་ཡོད་རེད། ཁ་བཏགས་རྫུན་ཁ་བཏགས་ངོ་མ་དཀར་པོ་ཚང་མ་མེད་པ་དང་རྫུན་མ་རྫུན་མ་གང་གང་བེད་སྤྱོད་བཏང་དེ་ཞེ་དྲག་སྡུག་ཅག་རེད། ད་བོད་པ་མེད་པ་ཆགས། ད་བོད་གི་ས་ཆ་རེད། བོད་གི་ས་ཆ་ནང་བཞིན་རེད། དེ་རིང་རྒྱ་མི་ཞིག་ཡོང་། སང་ཉིན་རྒྱ་མི་གཉིས་ཡོང་། ད་ཉི་མ་10་ནས་རྒྱ་མི་10་ཐམ་པ་ཡོང་། ད་བརྒྱ་སྟོང་ཕྲག་བོད་པ་ཚར་སོང་རེད་བ། གཅོད་པ་ཐར་ལགས་ཀྱིས་ཁ་བཏགས་རིག་གནས་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བཞིན་པ་ཁོ་ན་མ་ཡིན་པར་ད་དུང་ལས་འགུལ་གཞན་ཁག་ཞིག་ཀྱང་སྤེལ་བཞིན་ཡོད། དེ་ཚོའི་ནང་དུ་ད་ལྟའི་དུས་ཚོད་ལ་བོད་མི་ཚོས་རྒྱུགས་ཆེན་པོ་གི་ཐོག་ནས་རྒྱ་ནག་གི་རིག་གནས་མཚོན་དོན་འབྲུག་དང་དེ་མིན་གྱི་རྒྱ་ཡིག་ཡོད་པའི་རས་ཆ་ཡིས་བཟོས་པའི་གྱོན་པ་གྱོན་བཞིན་པ་དེ་ཚོ་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་ཞུ་བཞིན་པ་དང་། དེ་ནང་བཞིན་ཡང་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་གྱི་ཁ་དོག་སྔོ་ནག་དེ་སྔོ་དཀར་ལ་འགྱུར་བ་གཏོང་གི་ཡོད་པ་དང་། རྒྱལ་དར་ངོས་ཀྱི་ཉི་མའི་འོད་མདངས་ཀྱི་ཚོན་ཁྲ་དེ་ཡང་འགྱུར་བཞིན་པ་ལ་ངོ་རྒོལ་ཞུ་གི་འདུག། དེ་མིན་ཨ་རིའི་ནང་གི་ཧྥ་ལུན་གུང་ཚོགས་པས་ ཧྲིང་ཡོན་ཞེས་འཛམ་གླིང་ཁྱོན་ཡོངས་སུ་ཟློས་གར་འཁྲབ་སྟོན་བྱེད་བཞིན་པའི་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ལྡན་པའི་རྒྱ་ནག་གི་རིག་རྩལ་འཁྲབ་སྟོན་བྱས་པ་དེའི་ནང་དུ། བོད་ཀྱི་གླུ་གཞས་དང་ཞབས་བྲོ་སོགས་བཅུག་ཡོད་པའི་འགྲེལ་བརྗོད་ལོག་པ་དེ་ལ་ངོ་རྒོལ་བྱེད་བཞིན་པ་མ་ཟད། དྲིལ་བསྒྲགས་དེ་མཚམས་འཇོག་བྱེད་དགོས་པའི་ལས་འགུལ་ཡང་སྤེལ་བཞིན་པ་རེད། དེ་བཞིན་ད་ལྟའི་ཆར་བོད་ནང་དུ་བོད་མི་ཚོས་རླུང་རྟ་དང་དར་ལྕོག་གཏེར་རྫས་ལ་སོགས་པའི་མཆོད་རྫས་རྣམས་འགྱིག་གིས་བཟོས་ཡོད་པ་དེ་ཚོ་བེད་སྤྱོད་བཏང་བ་ཡིན་ན་ཁོར་ཡུག་ལ་གནོད་ཀྱི་ཡོད་པའི་སྐོར་ནས་ཀྱང་གོ་རྟོགས་སྤེལ་བཞིན་པ་རེད། གཅོད་པ་ཐར་ལགས་བོད་དུ་ཡོད་དུས་དབྱངས་རྩོམ་པ་པོ་སྐད་གྲགས་ཅན་ཞིག་ཡིན་ལ། ཁོང་གིས་བརྩམས་པའི་དབྱངས་དེ་ཚོ་ལོ་རབས་80་ནས་ད་ལྟའི་བར་དུ་བསྐྱར་ལེན་ཡང་ལེན་བྱེད་མཁན་མང་པོ་བྱུང་ཡོད་པ་རེད། དཔེར་ན་དེ་ཚོའི་ནང་དུ་མི་མང་པོས་ལེན་ཤེས་པའི་མཚོ་སྔོན་པོ་ཞེས་པ་དེ་དང་། ཡང་ཨ་མའི་ལོ་ལོ་ཞེས་པ། མཛེས་སྡུག་གི་ཕ་ཡུལ་ཞེས་པ། བདེ་སྐྱིད་གླུ་དབྱངས་ཞེས་པ། ལ་སོགས་པ་ཡོད་པ་རེད། དེ་མིན་ད་དུང་གླིང་རྗེ་གེ་སར་རྒྱལ་པོའི་སྒྲུང་ལས་ཧོར་གླིང་གཡུལ་འགྱེད་ཀྱི་དེང་རབས་ཟློས་གར་གྱི་དབྱངས་རྩོམ་པ་པོ་དང་འཁྲབ་གཞུང་བཀོད་འདོམས་པ་ཡང་ཡིན་པ་རེད་འདུག། ཡང་གཅོད་པ་ཐར་ལགས་ཀྱིས་རྒྱ་ཡིག་ཏུ་བོད་རང་བཙན་ཡིན་པའི་བདེན་དཔང་གི་ལོ་རྒྱུས་རྒྱུ་ཆ་འདེམས་སྒྲུག་གི་ཐོག་ནས་བོད་རྒྱལ་ཁབ་ཅེས་པའི་དེབ་ཅིག་ཀྱང་འདོན་སྤེལ་གནང་ཡོད་པ་རེད། གཅོད་པ་ཐར་ལགས་ནི་སྤྱི་ལོ་1947་ལོ་ལ་མདོ་སྨད་དཔའ་རིས་ཀྱི་ཕྱོགས་ནས་སྐྱེས་པ་དང་། ཆུང་དུས་ནས་ཡུལ་སྐད་མ་གཏོགས་མི་ཤེས་ཀྱང་། ལོ་7་ལ་སོན་པ་ནས་རྒྱ་ཡིག་སློབ་གྲྭ་ལ་འགྲིམས་པ་ལ་བརྟེན་ནས་ཡུལ་སྐད་དེ་ཡང་གཏིང་བརྗེད་དུ་གྱུར་ཡོད་པ་རེད་འདུག། སྤྱི་ལོ་1987་ལོ་དེ་ཁོང་ལོ་ན་40་ཡིན་པའི་སྐབས་སུ་བཙན་བྱོལ་དུ་འབྱོར་ཏེ་གཞི་ནས་བོད་ཡིག་དང་བོད་སྐད་སྦྱངས་པ་ཁོང་གིས་འགྲེལ་བརྗོད་གནང་སོང་། གཅོད་པ་ཐར་ལགས་རྒྱ་གར་ལ་བཙན་བྱོལ་དུ་འབྱོར་བའི་རྗེས་སུ་རྒྱ་གར་ནས་ལོ་ཤས་བཞུགས་པའི་རྗེས་སུ་ཨ་རི་ལ་ཕེབས་ཡོད་པ་དང་། འདས་པའི་མི་ལོ་18་ལ་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་གི་ཀོ་ལོམ་པི་ཡ་གཙུག་ལག་སློབ་ཆེན་གྱི་དཔེ་མཛོད་ཁང་གི་ནང་དུ་ཕྱག་ལས་གནང་ཡོད་འདུག། ད་ལྟ་དགུང་གྲངས་77་ཡིན་པའི་གཅོད་པ་ཐར་ལགས་རྒན་ཡོལ་ཞུས་ཏེ་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ཏུ་བཞུགས་ཡོད་པ་དང་། བཙན་བྱོལ་གྱི་མི་ལོ་37་འདིའི་རིང་ལ་ཕྱིར་ཕ་ཡུལ་དུ་ལོག་མྱོང་མེད་པ་རེད།